ལགས་སོ། ད་དེ་རིང་འདི་ན་ང་ཚོ་སྦེལ་ཇམ་གི་ས་གནས་ན་བཞུགས་ཡོད་པའི་ཤེས་རིག་འཛིན་སྐྱོང་ཁང་གི་སློབ་གྲྭ་གི་འགན་འཛིན་པ་འཇིགས་མེད་དང་ལྷག་པ། དེ་ནས་བཀྲ་ཤིས་བདེ་ལེགས་དང་ཁོང་རྒན་འཇིགས་མེད་རྣམ་པ། ཁོང་རྣམ་པ་གིས་ད་འདི་དྲ་ཐོག་ཟེར་གི་ན་མི་འདུག་འདི་ཐོག་ལ་སྐད་ཆ་བསྡུས་བསྡུས་ཅིག་བཤད་དགོས་རེད་གསུངས་བྱུང་། དེ་འདྲའི་བཟོ་དུས་ད་འདི་གོ་སྐབས་དེ་ང་རང་རང་གི་ངོས་ནས་ཅིག་རྩ་ཆེན་ཅིག་དང་འགངས་ཆེན་པོ་ཅིག་བརྩིས་ནས། དེ་ལ་ཐུགས་རྗེ་ཆེ་ཟེར་ཞུ་རྒྱུ་ཡིན། དེ་ནས་ཁོང་རྣམ་པའི་གཙོ་བོ་གི་དྲི་བ་དེ་ག་རེ་རེད་ཟེར་ན། ཅིག་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་། སྐད་རིགས་གོམས་གཤིས་ལ་སོགས་པ་གི་བོད་ཁ་བ་གངས་ཅན་གྱི་ཅིག་བོད་མི་ས་ཡ་དྲུག་བདུན་གྱི་གོམས་གཤིས་དང་། མི་གི་ཅི་རེད་ཟེར་དུས་ཡ་རབས་ཀྱི་སྲོལ་བཟང་དེ་དག་ཐམས་ཅད་དེ་འབྱུང་ཁུངས་འདྲ་འདྲ་དེ། དེ་ནས་བདག་ཅག་གི་མཉམ་མེད་ཐུབ་པའི་དབང་པོའི་གསུང་ཟིག་གི་མདོ་སྔགས་ཟུང་འབྲེལ་གྱི་དེ་ནས་བསྟན་པ་རིན་པོ་ཆེ་དེ་ཉིད་རེད། ད་དེའི་ནང་བཞིན་དུ། དེ་ནས་ང་ཚོ་བོད་ཁ་བ་གངས་ཅན་བོད་མི་ས་ཡ་དྲུག་བདུན་གྱི་ཆོས་སྲིད་གཉིས་ཀྱི་བསྟན་པའི་བདག་པོ། དེ་ནས་རྒྱལ་བ་ཡིད་བཞིན་ནོར་བུ། གོང་ས་ཡིད་བཞིན་ནོར་བུ། འཛམ་གླིང་ཞི་བདེ་གི་དེད་དཔོན་ཟེར་ཆོག་གི་ཡོད་ལེ་རེད། དེ་བཟོ་དུས་ཅི་རེད་ཟེར་དུས་དུས་རབས་21པའི་སྟོན་པ་རེད། སྟོན་པ་ཐུགས་རྗེ་ཅན་གྱི་རྒྱལ་ཚབ་གཞུང་རེད། དེ་ཡིན་ཟིག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན་ཆོས་ལ་ཐུག་བསྡད་ཡོད་ལེ་རེད། དེ་བཟོ་དུས་ཅི་རེད་ཟེར་དུས་འཛམ་བུ་གླིང་གི་ཐོག་ལ་ནོར་བུ་གི་ཏོག་འདྲ་འདྲ་གི། མི་ཡི་ནང་ནས་མི་མཆོག་ཏུ་གྱུར་པ། ལྷ་ཡི་ལྷ་མཆོག་ཟེར་རྒྱུ་རེད། དེ་ནང་བཞིན་གཅིག་གི་མི་དེ་ཅི་རེད་གཞན་དང་མ་འདྲ་བ་གི་གཅིག་དམིགས་བསལ་བ་གཅིག་ཁྱད་ཆོས་དང་ལྡན་པ་དེ་དམ་པའི་ཆོས་ཀྱི་བཀའ་དྲིན་ལས་བྱུང་ཟིག་གི། ད་ང་ཚོས་དཔེ་བཞག་ན་གོང་ས་ཡིད་བཞིན་ནོར་བུ་རེད། དེ་དང་དེའི་ནང་བཞིན་གྱི་སྔོན་བྱོན་རྒྱལ་བློན་དམ་པ་དང་སྐྱེས་ཆེན་དུ་མ་ཅིག་ཕེབས་ནས། བོད་ཀྱི་ཆོས་དང་རིག་གཞུང་དེ་འཛམ་བུ་གླིང་འདིའི་ཐོག་ལ་ཅིག་གལ་ཆེན་པོ་ཅིག་དང་རྩ་ཆེན་པོ་ཅིག་ཡིན་པ་དེ། ད་དེང་སང་ཚན་རིག་རེད། འཛམ་བུ་གླིང་གི་ཅིག་བློ་གཟུ་བོར་གནས་པའི་གི་ཅིག་ཚན་རིག་པ་དང་རིག་གནས་པ་དང་གྲུབ་མཐའ་སྨྲ་བ་ཚང་མ་གིས་གུས་བཀུར་བྱེད་ཀྱི་དང་བརྩི་བཀུར་བྱེད་སའི་ཡུལ་ཅིག་རེད་འདུག་ལེ་རེད། དེ་ཅི་རེད་ཟེར་དུས་བདག་པོ་འདྲ་འདྲ་དེ་ང་རང་ཚོ་རེད། དེ་འདྲའི་བཟོ་དུས་དེ་ནས་ད་ལྟ་ཅི་རེད་ཟེར་དུས་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ང་ཡིན་ན་ཡང་ཅི་རེད་ཟེར་དུས་སྐད་ཆ་ཡང་མོ་ཅིག་བཤད་མི་ཤེས་འོང་དུས་འོང་ཆུབ་ཆུབ་བཤད་ན་མགོ་འཁོར་འགྲོ་འདུག་དེ་ནས་ད་ལྟ་ང་དེ་རིང་འདི་ན་ལ་ཡོང་ནས་ཁོང་རྣམ་པའི་སློབ་ཕྲུག་ཚང་མ་དང་མཉམ་དུ་སྐད་ཆ་བཤད་རྒྱུའི་གོ་སྐབས་ཡང་བྱུང་སོང་། དེ་ནས་དགེ་རྒན་རྣམ་པ་དང་དབུ་ཁྲིད་རྣམ་པའི་བཀའ་དྲིན་གྱིས་སློབ་ཕྲུག་ཚང་མ་ཡང་ཧ་ཅང་གཤིས་རྒྱུད་བཟང་པོ་ཡ་རབས་ཀྱི་སྲོལ་དང་ལྡན་པ། དེ་ནས་ཅི་རེད་ཟེར་དུས་སྐད་དང་ཡི་གེ་ལ་སོགས་པ་ལ་ཡང་ཕུན་སུམ་ཚོགས་པ་དེ་འདྲ་རེད་འདུག་དེ་ཧ་ཅང་ཐུགས་རྗེ་ཆེ། སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་རྒྱུ་དེ་ཡིན། དེ་ནས་ཕ་མ་ཚང་མ་ལ་ཞུས་ན། ང་ཚོ་མཚམས་མཚམས་ལ་ཅི་རེད་ཟེར་དུས་རྒྱལ་བ་ཡིད་བཞིན་ནོར་བུ་གིས་གསུངས་སོང་ལེ་རེད། ཆོས་ལུགས་དང་མ་འབྲེལ་བའི་ཡ་རབས་ཀྱི་སྤྱོད་བཟང་ཟེར་རྒྱུ་རེད། དེ་འདྲ་ཅིག་ཡིན་ན་ང་ཚོ་ཁ་བ་རི་བ་ལ་དེ་གསུང་གི་ཡོད་མ་རེད་ད། ག་རེ་རེད་ཟེར་ན་ཕྱི་ཕྱོགས་ལ་ཡོད་མཁན་གྱི་ཆོས་ནང་པའི་ཆོས་སྒོ་ལ་མ་ཞུགས་པའི་ཆོས་མེད་ཀྱི་ཆོས་ལ་དད་པ་དང་དག་སྣང་མེད་མཁན་ཆོས་མི་འདོད་མཁན་གྱི་རིགས་ལ་ཁྱོད་ཆོས་ལུགས་ཀྱི་མགོ་ལ་རྒྱུག་དགོས་མ་རེད་དེ། ཁྱོད་ཅི་རེད་ཟེར་དུས་ཆོས་ལུགས་ལ་འདི་བརྟེན་ནས་སློབ་སྦྱོང་བཟོས་ན་ཁྱོད་རང་ཅི་རེད་ཟེར་དུས་ཡ་རབས་ཀྱི་སྤྱོད་བཟང་ཅིག་ཡོང་ན་ཁྱོད་མི་གི་ནང་ནས་གུས་བཀུར་བྱེད་ས་ཅིག་དང་ཅིག་ཡ་རབས་ལ་སྲོལ་བཟང་ས་ཅིག་རེད་ཡོང་གི་རེད་ཟེར་ནས་ཆོས་ལུགས་དང་མ་འབྲེལ་བའི་སྤྱོད་བཟང་ཟེར་རྒྱུ་དེ་དེ་འདྲ་ལ་ཟེར་དགོས་རེད། ང་ཚོ་ནང་པ་ཅི་རེད་ཟེར་དུས་བོད་ཁ་བ་གངས་ཅན་གྱི་བོད་མི་ས་ཡ་དྲུག་བདུན་འདི་དག་ཚང་མ་གིས་དེ་ཆོས་དང་མ་འབྲེལ་བ་བརྩིས་ན། དེ་ནས་སྤྱོད་པ་ཡག་པོ་ཅིག་ཡོད་དང་མེད་དེ་ཏན་ཏན་ཧ་གོ་གི་མ་རེད། ད་ལྟ་ང་ཚོ་ཅི་རེད་ཟེར་དུས་ཅིག་གི་བོད་པ་ཁ་ཤས་ཀྱིས་ད་ང་ཆོས་ལུགས་ལ་ཅིག་དགའ་བ་མེད། བླ་མ་ལ་དད་པ་མེད། ཆོས་ལ་ཡང་དད་པ་མེད། ཡོད་རེད། སངས་རྒྱས་བཅོམ་ལྡན་འདས་དང་གུ་རུ་རིན་པོ་ཆེ་ལ་སོགས་པ་རྒྱལ་བ་ཡིད་བཞིན་ནོར་བུ་ལ་མཚན་སྨད་ཞུ་མཁན་དང་དེ་འདྲ་ཅི་རེད་ཟེར་དུས་ཅིག་གི་དེ་འདྲ་ཡོད་ལེ་རེད་དེ། ད་དེ་དག་ཐམས་ཅད་ཏོག་ཙམ་ནོར་བ་རེད། འཆུག་སོང་རེད། དེ་ཉན་གི་མ་རེད། ང་ཚོ་ཅི་རེད་ཟེར་དུས་འཛམ་བུ་གླིང་གི་ཐོག་འདི་ན་བོད་པ་གི་མི་རྒྱུད་བོད་རིགས་ཟེར་རྒྱུ་དེ་བརྩི་བཀུར་ཡག་ཡོང་ཟིག་གི་རྒྱུ་མཚན་དེ་གང་ལ་ཐུག་བསྡད་ཟེར་ན་དམ་པའི་ཆོས་ལ་ཐུག་བསྡད་ལེ། དམ་པའི་ཆོས་ཀྱི་སློབ་སྦྱོང་ཁོ་ན་དམ་པའི་ཆོས་ནང་ལྟར་བཟོས་ན་དེ་ ཆོས་ཉམས་ལེན་བྱེད་མཁན་དེ་འདྲ་བྱས་ན་དངོས་གནས་མིའི་ནང་ནས་མཆོག་ཏུ་གྱུར་པ་རེད། དཔེ་ཞིག་བཞག་དགོས་ན་དམ་ཆོས་ཀྱི་ནང་ལ་ཁྱོད་ལ་ཚུལ་ཁྲིམས་སྲུང་རྒྱུ་རེད། ཚུལ་ཁྲིམས་ག་འདྲ་ཟེར་ན་གཞན་གནོད་གཞི་དང་བཅས་པ་ཕར་སྤངས་ནས་གཞན་ཕན་གཞི་དང་བཅས་པ་སྒྲུབ་ཟེར་རྒྱུ་རེད། དཔེར་ན་ང་ཚོ་གི་ཅིག་དགེ་བ་དང་མི་དགེ་བ་ཟེར་རྒྱུ་རེད། དགེ་བ་བཅུ་གི་ནང་ནས་སྲོག་གཅོད་མ་བྱིན་ལེན་ལ་སོགས་པ་དེ་འདྲ་ཡིན་ན། དེ་འདྲ་བོའི་ཅི་རེད་ཟེར་དུས་སྤྱོད་པ་དེ་ཆོས་ལུགས་ཡང་མ་རེད། མིའི་ལུགས་སྲོལ་མིའི་ཡ་རབས་ཀྱི་སྲོལ་བཟང་རེད། ཁྱོད་སྲོག་མ་བཅད་རྐུ་མ་བྱེད། འདོད་པའི་ལོག་གཡེམ་མ་བཟོས་ན་ཁྱོད་མི་གི་ནང་ནས་མཆོག་ཏུ་གྱུར་པ་ཅིག་རེད་འདུག་བ། དེའི་ཐོག་ལ་ཁྱོད་ལ་བྱམས་པ་ཡོད། སྙིང་རྗེ་ཡོད། དེའི་ཐོག་ལ་ཤེས་རབ་གོང་འཕེལ་སོང་ན་འཛམ་བུ་གླིང་གི་གནས་ལུགས་ག་འདྲ་རེད། འཛམ་བུ་གླིང་གི་ཅི་རེད་ཟེར་དུས། ཅིག་ང་ཚོ་ཚན་རིག་དང་སྦྱར་ན་ཆོག་ནང་པ་སངས་རྒྱས་པ་གི་ཡིན་ན་ཆོག་ཀུན་རྫོབ་ཀྱི་ད་ལྟ་གི་སྣང་བཞིན་པའི་ཆོས་འདི་དག་ཐམས་ཅད་ལ་རྒྱུ་བྱ་བ་བྱེད་པའི་རིགས་པ། འབྲས་བུ་ལྟོས་གྲུབ་རིགས་པ། ཅི་རེད་ཟེར་དུས་དངོས་པོ་ཆོས་ཉིད་ཟེར་ཆོག་དེ་ཅི་རེད་ཟེར་དུས་ཚན་རིག་གང་དེ་སྐད་ཆ་དེ་བཤད་དགོས་ཡོད་རེད། ང་ཚོ་ནང་པ་ཁོ་གི་ད་ལྟའི་མཐོང་བཞིན་པ། ང་ཚོས་ཅི་རེད་ཟེར་དུས་སྣང་བཞིན་པ་གི་ཀུན་རྫོབ་ཀྱི་ཆོས་འདི་དག་ཐམས་ཅད་དེ་གསུམ་ལ་མ་བརྟེན་པ་གཅིག་ཀྱང་ཡོད་མ་རེད། དེ་བཟོ་དུས་དེ་ན་ལ་རྒྱུ་བྱ་བ་བྱེད་པའི་རིགས་པ་གཅིག་ལ་བསམ་བློ་གཏོང་དགོས་ན་ཆོས་ལ་མ་བརྟེན་ནས་ཧ་གོ་གི་མ་རེད། དེ་འདྲའི་བཟོ་དུས་དམ་པའི་ཆོས་དེ་ཅི་ཟེར་ཡིན་ན་ཕ་མ་རྣམ་པ་གིས་དོ་སྣང་བྱས་ནས་རང་གི་བུ་རྒྱུད་ལ་ཏོག་ཙེ་ཏོག་ཙེ་བག་ཆགས་འཇོག་ཟེར་ཆེད་དང་། ཁྱེད་རང་མ་འོངས་པ་ལ་ཁྱེད་རང་གི་སྤུ་གུ་དེ་གིས་ཆོས་ཀྱི་སྐོར་ལ་ཏོག་ཙེ་ཧ་གོ་ན། ཆོས་ཀྱི་ནང་ལ་མ་ཤེས་པ་དྲིན་དྲན་པ་ཟེར་གྱི། རྒྱུ་འབྲས་མན་ངག་བདུན་ལྡན་ཟེར་གྱི། དེ་ཚོའི་སྐོར་ལ་སློབ་སྦྱོང་ཅིག་ཞུས། ཆོས་ཀྱི་ནང་ནས་བཟོས་ན་ཕ་མ་ལ་བརྩི་བཀུར། ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་ན། ཅི་རེད་ཟེར་དུས་མ་འོངས་པ་ཁྱོད་རང་གི་སྤུ་གུ་དེ་ཏན་ཏན་ཡག་པོ་ཅིག་ཡོང་གི་རེད། རྒྱུ་ཆེན་པོ་ཡོང་ལས་པའི་མི་དེའི་གཤིས་རྒྱུད་བཟང་པོ། ཕ་མ་ལ་བརྩི་བཀུར། ཡ་རབས་ཀྱི་སྤྱོད་བཟང་ན་རྒྱུ་ཆེ་ནའང་འདྲ། ཐོབ་ཡོད་ན་ཡང་འདྲ། སྐད་གྲགས་ཡོད་ན་ཡང་དེ་སོགས་ལ་ཅི་དེ་རྟོགས་པ་དང་བསྟན་པ་དེ་དག་ཐམས་ཅད་ལ་ཅི་རེད་ཟེར་དུས་ང་ཚོས་གལ་ཆེན་པོ་ཅིག་བརྩི་གི་མི་འདུག་བ། ཐོབ་ཆེན་པོ་འཛམ་བུ་གླིང་གི་ཐོག་ལ་མང་པོ་ཡོད་རེད་དེ། དེ་དག་ཚང་མ་གལ་ཆེན་མ་རེད་མི་འདུག་བ། མི་ཡ་རབས་སྤྱོད་བཟང་ཉམ་ཆུང་། བྱང་ཆུབ་ཀྱི་སེམས་དང་ལྡན་བྱམས་པ་དང་སྙིང་རྗེ་ཡོད་མཁན་ཅིག་སྤྲང་པོ་གཅིག་གི་ནང་ལ་ཡོད་ན་ཡང་། དེ་ཅི་རེད་ཟེར་དུས་ང་ཚོས་བརྩི་བཀུར་བྱེད་ས་ངོ་མ་དེ་དེ་རེད་འདུག་ཕ་མ་ཚང་མ་ལ་དྲིན་ལན་དེ་སྤྲད་གི་རེད། ཡུལ་སྡེ་ལ་བྱམས་སྐྱོང་དེ་བཟོ་གི་རེད། རང་གི་རྒྱུད་འཛིན་བཟོས་ན་དེ་འདྲ་བོ་བཟང་གི་རེད། ཨ་ནི་དེ་ནི་ཕ་མ་ཚང་མ་གིས་རང་གི་སྤུ་གུ་དེ་ལ་དོ་སྣང་ཅིག་བྱས་ནས་དམ་པའི་ཆོས་ཀྱི་ཏོག་ཙེ་བག་ཆགས་འཇོག་ཟེར་དེ་བཞག་རོགས་གྱིས་ཟེར་སྙིང་ཐག་པ་ནས་རེ་ཞུ་ཡིན། དེ་ནས་ཁོང་དགེ་རྒན་རྣམ་པ་གི་གོ་ཅི་རེད་ཟེར་དུས་ཡིན་པ་ད་ཅི་རེད་ཟེར་དུས་སྐད་དང་རིག་གཞུང་ལ་གནང་སྲོལ་ལས་རེད་དེ། ཡིན་ན་དེའི་ཞོར་ལ་ཆོས་ཀྱི་ཟབ་སྦྱོང་དེ་ཚོ་ཡང་གནང་འདུག་གི་འདུག་དེ་དག་ཚང་མ་དེ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་གྱི་ཡིན། ང་ཅི་རེད་ཟེར་དུས་བོད་པ་ཞིག་ཡིན་པའི་ཆ་ནས་ངའི་མི་ཚེ་ལ་སྡོམ་རྩིས་ཅིག་བྱས་ཡོང་ན། ང་མི་ལོ་64་རེད་ཚར་རེད་དེ། ངའི་མི་ཚེའི་སྡོམ་རྩིས་བཟོས་ཡོང་ན་ངའི་མི་ཚེའི་ནང་ལ་མི་གཅིག་ལ་ཅིག་ཁུ་སིར་གཅིག་དང་མི་གཅིག་ལ་ཏོག་ཙེ་གནོད་འཚེ་ཅིག་བཟོ་ཐུབ་མི་འདུག་དེ་ཅི་རེད་ཟེར་ན་ཕ་མ་བཀའ་དྲིན་ཆེན་དང་སངས་རྒྱས་ཀྱི་ཆོས་སྒོ་ལ་ཞུགས་ནས་མ་ཡིན་ན་གོ་ཡིན་མདོག་ཁ་པོ་བཟོ་ནས་ང་ལ་དེ་གཞན་ལ་གནོད་འཚེ་གི་གོ་སྐབས་མེད་པའི་དབང་གིས་དེ་ནས་མི་ཚེ་འདི་ལ་ཐུག་ཡོང་བ་རེད། ད་བསམ་བློ་ཅིག་གཏོང་ན་ཧ་ཅང་གི་ངའི་མི་ཚེའི་ནང་གི་དོན་ཆེན་དེ་དེ་རེད་འདུག་བསམ་གི་ཡོད། ཆོས་ཀྱི་ཐུགས་རྗེ་གི་མི་གཅིག་གཞན་པ་གཅིག་ལ་ཚིག་ངན་པ་གཅིག་དང་གཅིག་རྡུང་རེས་གཅིག་བཟོ་ཐུབ་མ་ཐུབ་རྒྱུ་དེ་ད་ངས་གཅིག་བཟོས་ན་བློ་ཁོག་མེད་པའི་རྟགས་རེད་དེ། གཉིས་བཟོས་ན་དེ་ངའི་ཡ་རབས་ཆེན་པོ་གཅིག་དང་ང་རང་གི་མི་ཚེའི་ནང་གི་མདུན་ལམ་དང་མི་ཚེའི་ནང་གི་རེ་བ། མི་ཚེའི་ནང་གི་དོན་དགོས་ཆེ་ཤོས་དེ་དེ་རེད་སོང་བསམ་གྱི་ཡོད་མ་གཏོགས། ང་ཚོ་བོད་ལ་ཡོད་རེད། ཁ་ཕོ་རེད། ཆོས་རྒྱ་མ་འཁྲུག་པ་བརྒྱབ་ན་ཕར་ནང་དེ་ཐུབ་ཤག་ཤག་བཟོ་གི་རེད་ཟེར། ངས་འཁྲུག་པ་གྱིས་མི་གཅིག་གི་ལུས་ལ་རྨས་སྐྱོན་གྱིས་ཐུག་མི་གཅིག་དེ་འཆི་རྐྱེན་ལ་འགྲོ་སོང་ན་ནང་མི་ཉེ་རིང་སྤུན་ཀྱག་ཚང་མ་ཤི་མ་སོང་བར་དུ་དེའི་སྡུག་བསྔལ་དེ་ཡོད་ལེ་རེད། ངས་དེའི་སེམས་ཐོག་ལ་ཡོད་ན་ངའི་མི་ཚེ་དེ་དོན་མེད་རེད་འགྲོ་གི་འདུག་བ། མི་གཅིག་གི་རྒྱུད་ནས་འཕྲོག་བཅོམ་གཅིག་བཟོས་ཡོད། མི་གཅིག་ལ་མ་རབས་ཀྱི་སྤྱོད་པ་གཅིག་བཟོས་ཡོད་ན་དེ་སེམས་ཀྱི་ནང་ལ་ཡོད་ན། ངའི་མི་ཚེའི་ནང་ལ་དེ་བཟོས་སོང་བསམ་རྒྱུ་གི་འགྱོད་སེམས་ཅིག་ཡོད་ལེ་རེད། དེ་འདྲའི་བཟོ་དུས་ངའི་མི་ཚེའི་ནང་ལ་དེ་བཟོ་ཐུབ་མ་སོང་སྟེ། ཧ་ཅང་ཡག་པོ་རེད་འདུག་ང་ལ་བློ་ཁོག་མེད་སྲིད། བློ་ཁོག་མེད་ན་དེ་འཇིག་སྲིད་ཐུབ་སྲིད་བསམ་སྲིད་ཡོད། དེ་འདྲའི་བཟོ་དུས་ཡ་རབས་སྤྱོད་བཟང་དེ་གཅིག་དམ་པའི་ཆོས་ཀྱི་བརྒྱུད་ནས་འབྱུང་གི་ཡོད་ལེ་ར། དེ་ནི་རྣམ་པ་ཚང་མ་ཕ་མ་ཚང་མ་གིས་ཀྱི་ཆོས་ཕྱོགས་ཐད་ནས་སྤུ་གུ་ཚོ་ལ་བག་ཆགས་རེ་འཇོག་ཐུབ་རྒྱུའི་གོ་སྐབས་ཡོད་ན་མ་འཆུག་དེ་རེ་བ་སྙིང་ཐག་པ་ནས་ཡིན། དེ་ནས་རྒྱལ་བ་ཡིད་བཞིན་ནོར་བུ་གི་ཅི་རེད་ཟེར་དུས། བཀའ་ཆོས་ཟབ་མོ་ལན་རེ་ཡིན་ན་གོ་ཅི་རེད་ཟེར་དུས་ཞུ་ཐུབ་ན། དེ་དག་གི་ནང་ལ་ཅི་རེད་ཟེར་དུས་ཅིག་ཆོས་ཀྱི་སློབ་སྦྱོང་དེ་ཆེ། ཆོས་གི་སློབ་སྦྱོང་དེ་ཡིན་གཅིག་མིན་གཅིག་གྲྭ་པ་བླ་མ་རྐྱང་པ་མ་རེད། སོ་སོའི་སྐྱེ་བོ་ནང་གི་དགོས། གཅིག་ཕ་མ་རྒན་གསུམ། གཅིག་ང་ཚོའི་ནམ་རྒྱུན་གྱི་མི་ནག་སྐྱེ་བོ་ཚང་མ་གི་སློབ་སྦྱོང་གྱིས་སོང་། དེང་སང་ཅི་རེད་ཟེར་དམ་པའི་སྐྱེས་ཆེན་ཚང་མ་གི་འབད་རྩོལ་དེ་གནང་གི་ཡོད་ལེ་རེད། དེ་ནང་བཞིན་གཅིག་གི་ཡིད་བཞིན་ནོར་བུའི་ཐུགས་འདོད་ཀྱི་རེ་བ་དེ་སྐོང་བསམ་ན་སྐོང་འདོད་ན་ཁྱེད་རྣམ་པའི་སྤུ་གུ་ཚོ་ལ་དམ་པའི་ཆོས་ཀྱི་དུས་ཚོད་བག་ཆགས་བཞག་རྒྱུ་དེ་སྙིང་ཐག་པ་ནས་རེ་ཞུ་ཡིན། དེ་ནས་ང་ཚོ་ཁ་བ་གངས་ཅན་གྱི་གཅིག་བོད་མི་ས་ཡ་དྲུག་ནི་ག་ཚད་ཡོད་ན་ཡང་ཅི་རེད་ཟེར་དུས་ང་ཚོ་དེང་སང་ལ་སྐྱོན་ཆ་ཆེན་པོ་ཅིག་ཡོད་ལེ་རེད། ག་རེ་ཡོད་ལེ་རེད་ཟེར་ན་ཆོས་ལུགས་ཀྱི་འཐེན་ཤ་ཡོད་ལེ་རེད། ཅི་རེད་ཟེར་དུས་ཆོལ་ཁ་གི་ཅིག་རྩོད་པ་ཡོད་ལེ་རེད། དེ་ཚོ་མ་རབས་རེད། ཅི་རེད་ཟེར་དུས་ཆོལ་ཁ་ཆོས་ལུགས་ཀྱི་རྩོད་པ་ཏག་ཏག་དེ་བྱེད་དེ་ན་འདས་པ་ལ་ཞབས་འདྲེན་དཔེ་ཆེན་པོ་བཟོས་ཡོད་ལེ་རེད། དེ་ནས་ད་ལྟ་ལ་ཅི་རེད་ཟེར་དུས་ཕ་མ་རྒན་གསུམ་ང་ཅི་རེད་ཟེར་དུས་ཆོལ་ཁ་འདི་ཆོལ་ཁ་ཁོངས་གཏོགས་ཡིན། ང་ཆོས་ལུགས་འདི་རེད། ང་ཚོ་ཡག་པོ་རེད། ཁོ་ཚོ་ཚང་མ་རེད་ཟེར་ང་དང་ཁྱོད་ཀྱི་དེའི་གྲུབ་མཐའི་ཤོག་འཐེན་ཤ་དེའི་བག་ཆགས་དེ་རང་གི་སྤུ་གུ་ལ་བཞག་ན་མ་འོངས་པ་ལ་སྤུ་གུ་ལ་དེའི་བག་ཆགས་དེ་ཡོད་ན་ཏན་ཏན་ཡག་པོ་ཡོང་གི་མ་རེད། ཆིག་སྒྲིལ་ཡོང་གི་མ་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་ཡང་རྫོགས་ཐུབ་གི་མ་རེད། བོད་རང་བཙན་ག་ཞིག་ཐོབ་ཡོང་ན་ཡང་ང་ཚོ་ཆིག་སྒྲིལ་རེད་གི་མ་རེད། འཁྲུག་པ་གི་རྒྱུན་མཐུད་ནས་འགྲོ་གི་རེད། དེ་འདྲ་བོ་དེ་མེད་པ་བཟོ། གཅིག་སྒྲིལ་འཆམ་མཐུན་དེ་འདྲའི་བཟོས་ན་ང་ཚོ་མ་འོངས་པ་ལ་ཅི་རེད་ཟེར་དུས་གཞན་གྱི་འོག་ལ་ཡུན་རིང་པོ་ལ་འདུག་དགོས་ཀྱི་མ་རེད་བསམ་གི་འདུག་ཅི་རེད་ཟེར་དུས་ནང་མཐུན་ཡོད་ན་ཕྱི་དགྲ་བོ་གིས་ཐུབ་གི་མ་རེད། ནང་མཐུན་མེད་ན་ཕྱི་དགྲ་བོ་གིས་ཐུབ་གི་རེད་དེ། ནང་ལ་ནང་མཐུན་མེད་ན་འཐོར་རྒྱུ་རེད། དེ་འདྲའི་བཟོ་དུས་ཕ་མ་རྒན་རབས་ཚང་མ་གིས་ཁྱེད་རྣམ་པ་ཅི་རེད་ཟེར་དུས་ད་ལྟའི་འཚོ་སྐྱོང་པ་རེད། དགེ་རྒན་རྣམ་པ་དང་དེ་ནས་འགོ་ཁྲིད་རྣམ་པས་ཐུགས་ཁུར་རྒྱ་ཆེ་གནང་གི་ཡོད་ལེ་རེད་དེ། དེའི་གནང་པ་ནང་བཞིན་གཅིག་གིས་དེ་དག་ལ་ཉན་ནས་དེ་དག་རྣམ་པའི་ཅི་གསུང་དང་། དེ་ནས་ཅི་རེད་ཟེར་དུས་གཅིག་གིས་རང་རང་སོ་སོ་གི་གཅིག་ང་ཚོ་ལ་དེ་འདྲའི་ཟེར་རྒྱུ་རེད། གཅིག་གིས་བློ་དང་གྲོས་བསྡུར་བཟོ་ནས་དེ་ནས་ག་འདྲའི་ཕན་ཐོགས་གི་འདུག་མ་འོངས་པའི་ང་ཚོ་མི་རབས་རྗེས་མ་ཚོ་ལ་ཡ་རབས་དང་སྲོལ་བཟང་གི་ཅིག་ལོ་རྒྱུས་ཡག་པོ་ཅིག་ག་འདྲ་བཞག་དགོས་བསམ་རྒྱུ་དེ་ཁྱེད་རྣམ་པའི་ཐུགས་ལ་འཆང་རོགས་གྱིས། དེ་ནས་འདིའི་མཐའ་མཇུག་དེ་ལ་ང་ལ་ཅི་རེད་ཟེར་དུས་ཅིག་གལ་ཆེན་པོ་ཅིག་ཤོད་རྒྱུ་ཡོད། དེང་སང་ག་རེ་རེད་ཟེར་གྱི་ན་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་དེའི་ཚེ་མགོ་ལ་བཞུགས་མཁན་གྱི་རྣམ་པ་ཚང་མས་ཡག་པོ་ཅིག་གནང་དགོས་ས་འདུག་བསམ་གི་འདུག་ཆོས་ལུགས་ཀྱི་འགོ་ཁྲིད་རྣམ་པ་རེད། བླ་མ་བླ་ཆེན་ཡིན་ནའང་ཆོག་སྤྲུལ་སྐུ་ཡིན་ནའང་ཆོག་མཁན་པོ་ཡིན་ནའང་ཆོག་ཅིག་རང་རང་གི་རྒྱུད་པ་དང་རང་རང་གི་བླ་བརྒྱུད་དང་རང་རང་གི་དགོན་པ། རང་རང་གི་གྲུབ་མཐའ་དེ་ཏག་ཏག་སོང་ནས་གཞན་གྱི་ཅི་རེད་ཟེར་དུས་ཅིག་ཆོས་བརྒྱུད་ཚང་མ་དེ་ཅིག་ཐར་པ་ཡོད་མེད་ཀྱི་སྐད་ཆ་བཤད་རྒྱུ་དང་དེ་ཚོ་ལ་ཞུགས་ཉན་གི་མ་རེད་ཟེར་རྒྱུ་དང་ཆོས་ལུགས་ཀྱི་གྲུབ་མཐའ་གི་འཐེན་ཤ་དེ་ང་ཚོ་སྔོན་མ་ལ་ཡོད་ནས་གྲྭ་པའི་གྲྭ་པ་སྐད་ཅེ་རེ་མང་པོ་བཟོས་འདུག་ཨ། དེ་དག་དེ་འདྲའི་བཟོ་ཐུབ་ན་ལ་དེ་ཚོ་ཚང་མ་ལ་ཁྱེད་རྣམ་པས་ཐུགས་ཁུར་གནང་དགོས་ས་འདུག་བསམ་གི་འདུག་དེའི་ནང་བཞིན་གཅིག་གི་ང་ཚོ་སུ་ཕྱོགས་ནས་ཡིན་ན་གོ། རྒྱལ་བ་རིན་པོ་ཆེ་གི་ཅིག་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་རྣམ་པ་ཡོད་ལེ་རེད། ཐུགས་ཁུར་ཡག་མོ་ཅིག་གནང་དགོས་ས་འདུག་དེ་བ་མི་ཟད་དེ། བོད་ཁ་བ་གངས་ཅན་གི་བོད་མི་ས་ཡ་དྲུག་བདུན་དེ་གཅིག་སྒྲིལ་བཟོ་ནས། རང་བཙན་གི་རྒྱལ་ཁབ་ཅིག་ལེན་འདོད་ན། ཅི་རེད་ཟེར་དུས་ཅིག་ང་ཆོས་ཕྱོགས་རིས་ཀྱི་འཐེན་ཤ་བཟོ་ནས་ཅིག་ཁ་ཤ་ཅིག་འཛུམ་དང་སོ་དཀར་པོ་ཅིག་སྟོན་གི་ཡོད་ན་ནང་ལ་ཅི་རེད་ཟེར་དུས་ཕྱོགས་རིས་གྲུབ་མཐའ་དེ་བཟུང་ནས་དེ་འདྲའི་བཟོས་ན་གཅིག་སྒྲིལ་དུ་ཡོང་ཟེར་གྱི་དཀའ་མོ་རེད་འདུག་དེ་འདྲའི་བཟོ་དུས་སྲིད་ཀྱི་འགོ་ཁྲིད་རྣམ་པ་ཡིན་ནའང་འདྲ། ཆོས་ལུགས་ཀྱི་འགོ་ཁྲིད་རྣམ་པ་ཡིན་ནའང་ང་ཚོ་ཅི་རེད་ཟེར་དུས་ཉམ་ཆུང་དམའ་ས་ནས་འདུག་མཁན་ས་མཐའ་ལ་གནས་ཡོད་པའི་གི་དེང་སང་ཅི་རེད་ཟེར་གྱིན་དེ་འདྲ་ཚང་མ་གིས་ད་ཁྱེད་རྣམ་པ་ལ་ཡག་རེ་ཞུ་རྒྱུ་རྒྱུ་རེད། ག་རེ་རེད་ཟེར་གྱིན་ང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་རེད། ཚིག་ཡར་ཞུས་ཏེ་རྒྱལ་པོས་སྙན་ཟེར་གྱི་མདའ་ཡར་འཕངས་བྲག་དམར་གྱིས་གཅུད་ཟེར་རྒྱུ་རེད། གཅུད་ཟེར་རྒྱུ་དེ་འདྲ་བོ་ཅིག་གི་ཚིག་ཡར་ཞུས་ན་ཅི་རེད་ཟེར་དུས་ཁྱེད་རྣམ་པ་གི་གསན་ན་དེ་འདྲ་ཅིག་འགོ་ཁྲིད་རྣམ་པའི་ཐུགས་གཟབ་ཅིག་མ་གནང་ན་འོག་སྡེ་འབངས་ཀྱི་གཅིག་སྒྲིལ་བཟོ་ཟེར་རྒྱུ་དེ་དཀའ་མོ་རེད་འདུག་དེ་འདྲའི་བཟོ་དུས་དེ་ན་ལ་མགོ་ལ་བཞུགས་མཁན་རྣམ་པ་ཚང་མས་སྐུ་མཁྱེན་སྐུ་མཁྱེན་ཐུགས་ཁུར་ཅིག་ཡག་མོ་ཅིག་གནང་རོགས་གྱིས། ཅི་རེད་ཟེར་དུས་ང་ཚོའི་རྒྱལ་བ་ཡིད་བཞིན་ནོར་བུ་གི་ཁོང་ཅི་རེད་ཟེར་དུས་ཕྱི་མྱི་སྟོང་གི་ཐོ་ཚུགས་ཅིག་རེད་གསུངས་རེད། ཆོས་ལུགས་ཁ་ཤས་ཀྱིས་ང་ཚོའི་བླ་མ་ཡིན་ཁོ་ཚོའི་བླ་མ་རེད་དེ་འདྲ་ཟེར་ཡོང་རྒྱུ། ཡིད་བཞིན་ནོར་བུ་ཁོང་རང་རང་སྟོབས་ཀྱིས་བོད་ཁ་བ་གངས་ཅན་གྱི་སྒྲུབ་བརྒྱུད་ཤིང་རྟ་བརྒྱད། བསྟན་པའི་བཀའ་བབས་ཀྱི་ཆུ་བོ་བཞི། ཆོལ་ཁ་གསུམ་ལ་སོགས་པ་ལ་དབྱེ་བ་མེད་པ། ཕ་མ་གི་ཅི་རེད་ཟེར་དུས་སྤུ་གུ་བཞི་ལྔ་ག་ཚད་ཡོད་ན་དེ་དག་ལ་དབྱེ་བ་མེད་པར་འཛིན་སྐྱོང་གནང་པ་ཅིག་ཁྱོད་ཅི་རེད་ཟེར་ནས་དགེ་ལུགས་ས་སྐྱ་རྙིང་མ་བཀའ་བརྒྱུད་བོན་དང་བཅས་པ་ལ་ ཅི་རེད་ཟེར་དུས་དོན་སྙིང་ནོར་བུ་བོ་དང་མ་འདྲ་བའི་ངང་ནས་བྱུང་ཡོང་དུས་དེ་ང་ཚོ་ས་ཡ་དྲུག་གི་སྙིང་བཅུད་རེད་འགྲོ་ཟེར་རྒྱུ་མཚན་ཡང་དེ་རེད། ཁོང་གི་ཐུགས་ལ་བརྣག་རྒྱུ་ཡང་དེ་ཡིན་དུས་མགོ་གཞུག་ཚང་མ་གི་ཐུགས་གཟབ་རེ་གནང་རོགས་གྱིས་ཟེར་རེ་བ་སྙིང་བསྐུལ་དེ་ཡིན། རེ་བ་འབོད་སྐུལ་ཡང་དེ་ཡིན། མ་གཏོགས་ད་ང་འདྲ་འདྲ་མི་ཅི་རེད་ཟེར་དུས་ག་རེ་རེད་ཟེར་ན་ཅིག་མི་གྲལ་ལ་ཡར་སོང་ན་སྒོ་འགྲོ་མི་ཐུབ་མཁན། དེ་འདྲ་གི་ཕྱི་ལ་ཐོས་རྒྱ་ནི་མི་འདུག་ནང་ལ་རྟོགས་རྒྱ་ནི་མི་འདུག་ཆོས་དང་རིག་གཞུང་དེ་ད་ཅི་རེད་ཟེར་དུས་སྔ་སོང་བསོད་ནམས་ཀྱི་དབང་གིས་བོད་ཁ་བ་གངས་ཅན་ཤེས་ནས་ཅི་རེད་ཟེར་དུས་བོད་མི་ས་ཡ་དྲུག་གི་ནང་མི་ཞིག་ལ་གྱུར་སོང་ཟེར་རེད། དེ་བཟོ་དུས་ཅི་རེད་ཟེར་བཟའ་ཚང་གི་གྲས་ནས་མ་མཐའ་ཞིག་ལ་འདུག་མཁན་ཡིན་ན་རེ་བ་འབོད་སྐུལ་དེ་ཞུ་ཆོག་གི་རེད། དེ་ནི་དེ་འདྲ་ཡིན། དེ་ནི་ད་ལྟ་དགེ་རྒན་རྣམ་པ་རེད། དེ་ནི་རྒན་ལྷག་པ་ལགས་རེད། ཚང་མ་ཡོངས་རྫོགས་ལ་ངའི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སོ།